ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2142 ཟླ་བ་དང་པོའི་ཚེས་24་དང་ཕྱི་ལོ་2015་ཟླ་བ་3་པའི་ཚེས་14་གསར་འགྱུར་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཏཱའི་སི་ཏུ་རིན་པོ་ཆེའི་གདན་ཞུས་ལྟར། དཔལ་སྤུངས་ཤེས་རབ་གླིང་ཆོས་སྒར་རུ་ཆིབས་བསྒྱུར་ཞབས་སོར་བསྐྱངས་གནང་མཛད་པ་དང་། རྡ་རམ་ས་ལ་གཙོས་ས་ཁུལ་གང་སར་བུད་མེད་སྒེར་ལངས་ཀྱི་དུས་དྲན་སྲུང་བརྩི་ཞུས་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཧྥ་རན་སིར་ཕེབས་པ་དང་བསྟུན། ཧྥ་རན་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་འཚེ་མེད་ཞི་བའི་ལྟ་གྲུབ་གཞི་ལ་བཞག་པའི་བོད་དོན་འཐབ་རྩོད་དེ་ནི་བསྔགས་བརྗོད་འོས་པ་ཞིག་ཡིན་པ་གསུངས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དཔལ་སྤུངས་ཤེས་རབ་གླིང་གི་དགོན་བདག་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་ཇི་ལྟར་གདན་ཞུས་ལྟར། ཕྱི་ཟླ་3་པའི་ཚེས་11་དང་12་ཉིན་གྲངས་གཉིས་རིང་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཅིང་། ཤེས་རབ་གླིང་དགོན་པ་འདི་ནི་རྡ་རམ་ས་ལ་ནས་རྒྱང་ཐག་རིང་པོ་དེ་ཙམ་མེད་པར་བེའི་ཤ་ནཱཐ་ཟེར་བའི་ས་གནས་ཀྱི་ཁྱབ་ཁོངས་སུ་ཆགས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གཙུག་ལག་ཁང་གི་དབུ་འབྱེད་དང་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་ཡོད་ཅིང་། ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཤིང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སི་ཏུ་རིན་པོ་ཆེ་མཆོག་ནས་སྐུ་ལས་བསྐྱོན་ཏེ་ད་ཆ་དགོན་པ་འདི་སངས་རྒྱས་ཀྱི་ཆོས་ཀྱི་ལུང་རྟོགས་ཀྱི་བསྟན་པ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་འཛིན་མཁན་ལྟ་བུ་ཞིག་ཏུ་གྱུར་པར་བསྔགས་བརྗོད་གནང་བ་དང་། ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་མང་གི་སྐྱབས་དང་མགོན་དམ་པ་དེ་ཉིད་ཡིན་པ་གསུངས་ཤིང་། རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་མང་པོ་ཞུ་མྱོང་བའི་བླ་སློབ་ཀྱི་འབྲེལ་བ་བཟང་པོ་ཞིག་ཡོད་པ་གསུངས་གནང་འདུག། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དཔལ་སྤུངས་ཤེས་རབ་གླིང་དགོན་པར་ཆིབས་བསྒྱུར་ཞབས་སོར་འཁོད་གནང་བའི་སྐོར་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་སྦིར་ས་གནས་སུ་ཆགས་པ་ཤེས་རབ་གླིང་དགོན་པ་ནས་གསོལ་འདེབས་གནང་བ་ལྟར། བོད་མིའི་དབུ་ཁྲིད་གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་3་པ་གི་ཚེས་པ་11་ཉི་མ་བཀའ་བརྒྱུད་དགོན་པ་ཤེས་རབ་གླིང་དུ་ཆིབས་བསྒྱུར་གནང་སྟེ། དགོན་པ་རྙིང་བ་གི་གཙུག་ལག་ཁང་དབུ་འབྱེད་བྱིན་རླབས་གནང་བ་བརྒྱུད། ཤེས་རབ་གླིང་གི་དགོན་བདག་བྱམས་མགོན་སི་ཏུ་རིན་པོ་ཆེ་མཆོག་ནས་མཎྜལ་འདེགས་འབུལ་སོགས་ཞུས་མཚམས། སྐུ་མགྲོན་དུ་ཕེབས་པ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་དང་སྤྱི་འཐུས་རྒྱུན་ལས་རྣམ་པ། དྲུང་ཆེ་རྣམ་པ་དང་འདུས་པ་མང་ཚོགས་བཅས་ཀྱི་དབུས་སུ། བྱམས་མགོན་སི་ཏུ་རིན་པོ་ཆེ་ནས་བཀའ་སློབ་འཚམས་འདྲི་ཕེབས་རྒྱུར། ལྷ་དང་བཅས་པའི་སྐྱབས་གནས་མཚུངས་མེད་རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་གངས་ཅན་མགོན། གང་གི་ཞབས་ཟུང་གསེར་གྱི་འཁོར་ལོ་རྣམ་པར་བཀྲ་བ་སྤྱི་བོའི་རྒྱན་དུ་གུས་ཕྱག་འཚལ། ཀརྨ་པ་17་པ་མཆོག་ཀྱང་གོང་ས་སྐྱབས་མགོན་ཆེན་པོའི་ངོས་འཛིན་བཀའ་དྲིན་བསྐྱངས་ཡོད་པ་སོགས། གང་ལྟར་རྗེས་ཕྱོགས་ཀྱང་ལམ་སྟོན་བཀའ་དྲིན་ཕེབས་འོས་པ་སོགས་གསུངས་ཡོད་ཅིང་། དེ་ནས་ཆོས་རིག་བཀའ་བློན་པདྨ་ཆོས་འབྱོར་མཆོག་ནས་གསུང་བཤད་གནང་བར། ངས་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚབ་ཞུས་ཏེ། དགའ་སྤོབས་ཆེན་པོ་གི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁོང་གིས་སི་ཏུ་རིན་པོ་ཆེ་གི་མཛད་རྗེས་ལ་བསྔགས་བརྗོད་ཡི་རངས་ཆེན་པོ་གནང་བ་དང་འབྲེལ། དེ་འབྲེལ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་གསུང་བཤད་གནང་བར། གདན་ས་དེ་འདྲའི་བཙུགས་གནང་བྱས། ནང་པའི་ཆོས་ཀྱི་སློབ་གཉེར་བྱེད་ས་ཀྱི་གོ་སྐབས་བསྐྲུན་གནང་བ་དེ་ཚོར་ཧ་ཅང་གི་རྗེས་སུ་ཡི་རང་ཞུ་དགོས་ཡ་གི་གནས་སྟངས་ཅིག་རེད། མཐའ་དོན་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ཕེབས་རྒྱུར། རིན་པོ་ཆེ་འགོ་སྟོད་ཆུང་ཆུང་ཁ་ཐུག་ནས་ཐོག་མར་ད་རྡ་རམ་ས་ལ་ཡིན་ནའང་རུམ་བཏེག་ནས་མར་ཕེབས་ཀྱི་ཁ་ཐུག་དེ་རིན་པོ་ཆེ་ཅིག་སློབ་གཉེར་སྐོར་ལ་ཡང་དམིགས་བསལ་གྱི་ཐུགས་སྣང་ཞིག་གནང་སོང་བ། རིན་པོ་ཆེ་ཅིག་བྱས་ན་བ་དེ་འདྲ་ཞིག་ང་ཚོའི་དོ་སྣང་རུ་བྱུང་། ད་དངོས་གནས་རང་རིན་པོ་ཆེ་ཅིག་སློབ་གཉེར་གྱི་ཐོག་ལ་ཡང་ད་ཐུགས་སྣང་ཡོད་བསྡད་པ་དེ་ད་དངོས་སུ་ལག་ལེན་བཀལ་ནས། ད་དེ་ཅིག་གཞི་མེད་ས་ཅིག་ལ་ཡ་ད་དེ་རྟེན་གཞི་དེ་འདྲ་ཞིག་འཛུགས་སྐྲུན་གནང་། ཨ་ནི་དགོན་པ་རྒྱག་མཁན་མང་པོ་ཡོད་རེད། ལྷ་ཁང་རྒྱག་མཁན་མང་པོ་འདུག་འདུག་དེ་ཡིན་ནའི་ཅིག་བསླབ་པ་སློབ་གཉེར་གྱི་ཐོག་ལ་ཡ་དམིགས་བསལ་གྱི་ཕ་གི་ནུས་ཤུགས་བསྒྲིལ་ནས་ད་གནང་མཁན་དེ་ཉུང་ཉུང་རེད། སྤྱི་ཟླ་3་པ་གི་ཚེས་པ་12་ཉི་མ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཤེས་རབ་གླིང་གི་བཤད་གྲྭ་གསར་བ། ལུང་རིགས་འཇམ་དཔལ་གླིང་དུ་ཞབས་སོར་བཀོད་དེ་བཤད་གྲྭ་དབུ་འབྱེད་གནང་བ་དང་འབྲེལ། དགེ་འདུན་པ་དང་མི་མང་སྟོང་ཕྲག་མང་པོར་གྲུབ་རྒྱལ་མ་གི་ཚེ་དབང་དང་བྱང་ཆུབ་ལམ་སྒྲོན་གྱི་ཆོས་འབྲེལ་གནང་ཡོད་ཅིང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཁག་ཕན་ཚུན་མཐུན་སྒྲིལ་གནང་དགོས་པ་གི་སྐོར་བཀའ་ཕེབས་རྒྱུར། ད་ང་ཚོ་ནང་པའི་ཆོས་པ་ཆགས་བསྡད་ཡོད་རེད། ཨེ་ནི་ཆོས་ལུགས་ཚང་མ་ལོ་མཐུན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མཐའ་དོན་གོང་ས་སྐྱབས་མགོན་ཆེན་པོས་བོད་མི་ཚོ་གི་བོད་ཡིག་གི་དོ་སྣང་བྱེད་དགོས་པ་གི་སྐོར་བཀའ་ཕེབས་རྒྱུར། དངོས་གནས་གཅིག་གི་རིག་གཞུང་བརྩིས་པ་ཡིན་ནའི་གང་ལྟར་ད་བོད་ཡིག་དེ་དཔེ་གལ་ཆེན་པོ་རེད། སྐད་ཡིག་གི་ཆ་ནས་ཀྱང་བོད་ཡིག་དེ་འཛམ་གླིང་གི་སྐད་ཡིག་རྙིང་ཁུངས་ཟིག་ཡིན་པ། ལེགས་སྦྱར་སྐད་ཡིག་ནང་གི་རིག་གཞུང་གཏིང་ཟབ་ཡོད་པ་རྣམས་བོད་ཡིག་གི་ནང་འགྲེལ་བཤད་གནང་ཐུབ་པ། བོད་ཀྱི་ཡི་གེ་དེར་གང་འཚམ་ཡར་ཐོན་ཡོད་པ་ཟིག་ཡིན་སྟབས། དེ་ཚོ་ལ་སློབ་སྦྱོང་གནང་སྟེ་ཡང་ཡང་བསམ་བློ་གཏོང་གལ་ཆེན་པོ་རེད་ཅེས་བཀའ་ཕེབས་རྗེས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཀྱང་གནང་ཡོད་པ་རེད། རྒྱ་གར་བྱང་ཕྱོགས་སྦིར་ས་གནས་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཧྥ་རན་སིར་ཆེད་ཕེབས་གནང་ཡོད་ཅིང་། ཕྱི་ཚེས་12ཉིན་ཧྥ་རན་སིའི་རྒྱལ་ས་པེ་རིས་རུ་ཧྥ་རན་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་དེ་མིན་འཐུས་མི་གཞན་ཁག་ཅིག་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐབས། ཧྥ་རན་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཇཱ་རེ་ཟོང་གིས། བོད་མི་ཚོས་འཚེ་མེད་ཞི་བའི་ལམ་ལ་བརྟེན་པའི་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་བཞིན་པར་བསྔགས་བརྗོད་དང་། འདི་ནི་མིག་དཔེར་འོས་པའི་འཐབ་རྩོད་ཞིག་ཡིན་ལ། ཧྥ་རན་སི་མི་མང་གིས་བོད་མིའི་འཐབ་རྩོད་འདིར་རྒྱབ་སྐྱོར་ཞུ་བཞིན་ཡོད་པ་གསུངས་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱ་ནག་གཞུང་གིས་བོད་ཡར་རྒྱས་ཆེན་པོ་གཏོང་བཞིན་ཡོད་ལུགས་བརྗོད་མིན་ལ་མ་ལྟོས་པར། རྒྱ་ནག་གཞུང་གིས་བོད་ནང་རྒྱ་མིའི་མི་འབོར་སྤོ་ཤུགས་ཤུགས་ཆེ་བྱེད་བཞིན་པ་དེས། བོད་མི་ཚོར་ལས་ཀ་དང་དཔལ་འབྱོར་གྱི་གོ་སྐབས་མེད་པར་བཟོ་བཞིན་ཡོད་པར་མ་ཟད། བོད་མིའི་རིག་གཞུང་ལ་བསྲེ་ལྷད་ཆེན་པོ་བཏང་སྟེ། བོད་མིའི་ངོ་བོ་རྩ་བརླག་ཏུ་འགྲོ་ཉེན་ཡོད་པའི་སེམས་འཚབ་ཆེན་པོ་ཡོད་པ་གསུངས་ཡོད་པ་རེད། ཕྱི་ཟླ་3པའི་ཚེས་12ཉིན་མོ་དེ་ནི། ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གི་དབང་སྒྱུར་ལ་བོད་ཀྱི་བུད་མེད་ཚོས་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་སྤེལ་བའི་དུས་ཚིགས་ཤིག་ཡིན་ཞིང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཆགས་ཡུལ་བཞུགས་སྒར་རྡ་རམ་ས་ལ་གཙོས་མོན་གྷོ་འདོད་རྒུ་གླིང་དང་སྦེལ་ཀོབ་གཞིས་ཆགས་གསར་རྙིང་ལ་སོགས་པ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་དང་། དེ་བཞིན་ལྡེ་ར་ལྡུན་ལ་སོགས་པ་རྒྱ་གར་བྱང་ཕྱོགས་ཀྱི་ས་ཁུལ། ཡུ་རོབ་དང་ཨ་མི་རི་ཀ་ལ་སོགས་པ་འཛམ་གླིང་ཡུལ་ཁག་འདྲ་མིན་ནང་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་སྤེལ་བའི་ཡོངས་ཁྱབ་བསྒྲགས་གཏམ་ཞིག་གི་ནང་། རྒྱ་ནག་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཞི་མོལ་འཕྲལ་དུ་འགོ་འཛུགས་དགོས་རྒྱུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གཞུང་ནས་མཚན་སྨད་ཞུ་རྒྱུ་མཚམས་འཇོག་དགོས་པ་དང་། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བསྒྲགས་གཏམ་དེའི་ནང་། དེང་སྐབས་དོལ་རྒྱལ་ཤུགས་ལྡན་རྗེས་འབྲང་པ་འགའ་ཤས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ངོ་རྒོལ་མཚན་སྨད་ཞུ་རྒྱུའི་ལས་འགུལ་སྤེལ་བཞིན་པར་མཐའ་གཅིག་ཏུ་སྐྱོན་བརྗོད་བྱ་རྒྱུ་དང་སྦྲགས། རྒྱ་ནག་དམར་པོའི་གཞུང་གིས་གསང་ཉུལ་བྱ་རྒྱུ་མཚམས་འཇོག་དགོས་པའི་འབོད་སྐུལ་ཡང་ཞུས་འདུག་བཞུགས་སྒར་རྡ་རམ་ས་ལར་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་པའི་སྐོར་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ཟླ་3པ་གི་ཚེས་པ་12ཉིན་དེ་སྔོན་ཕྱི་ལོ་1959ལོ་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་རིགས་བུད་མེད་ཁྲི་ཚོ་བརྒལ་བ་ནས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱི་སྒེར་ལངས་བྱས་པའི་གི་དུས་དྲན་ཉིན་མོ་ཡིན་པར་བརྟེན། དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་གོ་སྒྲིག་འོག་བུད་མེད་སྒེར་ལངས་ཐེངས་56པ་དེ་སྲུང་བརྩི་བྱས་ཡོད་པ་རེད། ཐེངས་འདིའི་དུས་དྲན་སྲུང་བརྩིའི་མཛད་སྒོ་ལ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་དང་ཚོགས་སྡེ་ཁག་གི་སྐུ་ཚབ། དེ་མིན་སློབ་ཕྲུག་དང་བཞུགས་སྒར་མི་མང་བཅས་འཛོམས་ཡོད་པའི་ཐོག་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་ནས་ད་རེས་བུད་མེད་སྒེར་ལངས་ཐེངས་56པ་དང་འབྲེལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡོངས་ཁྱབ་གསུང་བཤད་སྒྲོག་སྦྱང་གནང་བའི་ནང་། བོད་ཀྱི་བུད་མེད་སྒེར་ལངས་དེ་བཞིན་བོད་མི་ཡོད་དོ་ཅོག་གི་བརྗེད་ཐབས་མེད་པའི་ལོ་རྒྱུས་རང་བཞིན་ལྡན་པའི་གལ་ཆེའི་ཉིན་མོ་ཞིག་ཆགས་ཡོད་སྐོར་གསུངས་པ་དང་སྦྲགས། ཐེངས་འདིའི་དུས་དྲན་ཉིན་མོ་དང་བསྟུན་རྒྱ་ནག་གཞུང་ལ་དགོས་འདུན་འབོད་སྐུལ་གནང་དོན། གལ་འགངས་ཆེ་བའི་ཉིན་མོ་འདི་དང་བསྟུན་བུད་མེད་ལྷན་ཚོགས་ནས་རྒྱ་ནག་འགོ་ཁྲིད་ཞི་ཅིན་ཕིང་གིས་བཟང་ཕྱོགས་ཐོག་ནས་ རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་བཟང་ཕྱོགས་ཀྱི་ཐོག་ནས་བོད་རྒྱའི་དཀའ་རྙོག་ལ་གདོང་ལེན་གྱིས་གཉིས་སྨན་དབུ་མའི་ལམ་གྱི་ཐབས་ལམ་བོད་རྒྱ་ཞི་མོལ་གྱི་ལམ་ནས་སེལ་ཐབས་བྱེད་རྒྱུ་ལས། དུས་རབས་21པ་ནང་དངོས་ཡོད་གནད་དོན་ལ་ལོག་བཤད་དང་གཡོལ་ཐབས་བྱེད་པའི་ཁུངས་འཁྱོལ་ཐབས་མེད་ལུགས་ཀྱི་སྐོར་དྲན་སྐུལ་བྱེད་བཞིན་ཡོད་ཅེས་གསུངས་པ་དང་། དེ་བཞིན་ཡོངས་ཁྱབ་གསུང་བཤད་ནང་ཉེ་བའི་ལོ་ཤས་ནས་བཟུང་བོད་རིགས་དང་རྒྱ་རིགས་གཉེན་སྒྲིག་བྱུང་ན་དགའ་བསུའི་བྱ་དགའ་དང་དམིགས་བསལ་ཐོབ་ཐང་སྤྲད་ལུགས་སོགས་ཀྱི་ལམ་ནས་བོད་མིའི་རིགས་རྒྱུད་རྩ་བརླག་གཏོང་འཆར་གྱི་སྲིད་བྱུས་ཀྱི་མངོན་གསལ་ཐོག་སྤེལ་བཞིན་པའི་ཐད་བོད་ཀྱི་བུད་མེད་ལྷན་ཚོགས་ནས་སེམས་འཚབ་ཆེན་པོ་ཡོད་སྐོར་ཡང་གསུངས་ཡོད་རེད། གཞན་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་རླབས་ཆེན་དགོངས་གཞི་ལ་རྒྱ་ནག་གཞུང་ནས་ལོག་འགྲེལ་དང་༸གོང་ས་མཆོག་དང་རྒྱལ་ཁབ་ཁག་གི་དབུ་ཁྲིད་བར་མཇལ་འཕྲད་ལ་བཀག་འགོག་སོགས་ཀྱི་བྱ་སྤྱོད་མཚམས་འཇོག་དགོས་སྐོར་གསུངས་པ་དང་སྦྲགས། ལྷག་པར་དུ་དོལ་རྒྱལ་ཚོགས་པའི་བྱ་སྤྱོད་ཁག་གི་ཐད་བོད་ཀྱི་བུད་མེད་ལྷན་ཚོགས་ནས་ངོ་རྒོལ་མཐའ་གཅིག་ཏུ་ཡོད་སྐོར་ཡང་གསལ་སྟོན་གནང་ཡོད་རེད། དེ་བཞིན་གསུང་བཤད་ནང་རྒྱ་ནག་གཞུང་ནས་ཉེས་མེད་བོད་མིའི་ཆབ་སྲིད་བཙོན་པ་ཁག་གློད་གྲོལ་དགོས་རྒྱུ་དང་རྒྱལ་སྤྱིའི་ཁྱོན་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ལ་དོ་སྣང་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ལུགས་སོགས་ཀྱི་དགོས་འདུན་ཁག་བཏོན་ཡོད་ལས་མ་ཚད། བཙན་བྱོལ་ནང་གི་སྤྱི་སྒེར་གཉིས་ཀ་ནས་བོད་སྐད་ཡིག་ཐད་དོ་སྣང་ཡར་རྒྱས་ཡོང་བའི་འབོད་སྐུལ་ནན་མོ་ཡང་ཞུས་ཡོད་རེད། དེ་མིན་ཐེངས་འདིའི་བོད་ཀྱི་བུད་མེད་སྒེར་ལངས་ཐེངས་56པ་སྲུང་བརྩིའི་མཛད་སྒོ་ཐོག་ཆེད་ཕེབས་གནང་བའི་སྐུ་མགྲོན་གཙོ་བོ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་བོད་དོན་འཐབ་རྩོད་ནང་གལ་ཆེ་ཤོས་དེ་བོད་མི་རྣམས་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་དང་མཐུན་པའི་ལས་དོན་སྤེལ་རྒྱུ་དེ་ཡིན་པ་དང་། ནུས་པ་ཆེ་ཤོས་ཡང་དེ་ཡིན་དུས་དེ་ལས་ལྷག་པ་ཡོང་རྒྱུ་མེད་སྐོར་སོགས་གསུངས་སོང་། དེ་ཡིན་ཙང་དེ་རིང་རླབས་ཆེན་གྱི་ཉིན་མོ་འདིའི་ཐོག་ལ། གཅིག་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་པ་ཡོད་པ་ནང་བཞིན་བྱས་ཀྱི་ང་ཚོ་འགྲོ་བ་ཡིན་ན་ཏག་ཏག་རེད། དེའི་ལས་ལྷག་ག་ཅིག་ཡོང་ཡ་ཡོད་མ་རེད་བྱས་ཀྱི་ནི་གསལ་པོ་བྱས་ནས་ཐག་བཅད་ནས་ཞུ་ཐུབ་ཀྱི་ཡོད། དེ་ཡང་ནང་སྲིད་བཀའ་བློན་མཆོག་ནས་དུས་དྲན་སྲུང་བརྩིའི་སྙིང་པོ་དེ་སྐད་འབོད་ཁྲོམ་སྐོར་ཙམ་མ་ཡིན་པར་རང་ཉིད་བོད་མི་ཚད་ལྡན་ཞིག་བྱེད་རྒྱུ་དེ་ཡིན་སྐོར་དང་། དེ་མིན་དབུ་མ་དང་རང་བཙན་གྱི་རྩོད་པ་མེད་པར་ཆིག་སྒྲིལ་གྱི་ནུས་པ་སྤུངས་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་སོགས་གསུངས་སོང་། ཐེངས་འདིར་བོད་ཀྱི་བུད་མེད་སྒེར་ལངས་ཐེངས་56་པ་སྲུང་བརྩི་དང་འབྲེལ་བཞུགས་སྒར་ཆོལ་གསུམ་དཔའ་བོའི་རྡོ་རིང་མདུན་ནས་རྡ་ཤོད་ཀ་ཅ་རི་བར་འབོད་ཚིག་གཏན་འཁེལ་གྱིས་སྐད་འབོད་གོམ་བགྲོད་ཀྱི་ལས་འགུལ་ཅིག་ཡང་སྤེལ་གནང་སོང་། ཐེངས་འདིར་བོད་ཀྱི་བུད་མེད་སྒེར་ལངས་ཐེངས་56་པ་སྲུང་བརྩི་དང་འབྲེལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཆོལ་གསུམ་དཔའ་བོའི་རྡོ་རིང་ནས་རྡ་ཤོད་ཀ་ཅ་རི་ཁྲོམ་གཞུང་བར་དུ་ལ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཅིག་ཡང་སྤེལ་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་དང་པ་པ་འཇིགས་མེད་སྙན་གྲགས་གཉིས་ནས། ཕྱི་ལོ་2015་ཕྱི་ཟླ་3་པའི་ཚེས་5་དགོང་མོ་ཨ་མདོ་རྔ་བ་སྤྲོ་ཚིགས་ཡུལ་ཚོའི་རྡོ་པ་སྡེ་བའི་བུད་མེད་ནོར་ཕྱུག་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་བཟུང་བའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་ཁོང་གི་ཆེད། དེ་རིང་ཕྱི་ཟླ་3་པའི་ཚེས་13་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་སྟེ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གཟབ་རྒྱས་ཤིག་གནང་འདུག་ཁོང་ནི་ཕྱི་ལོ་2009་ལོ་ནས་བཟུང་བོད་ནང་སྐུ་ལུས་མེར་སྲེག་བཏང་མཁན་137་པ་དེ་ཡིན་པ་རེད། འདིའི་སྐོར་རྒྱས་པ་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཚེས་13་ཉིན་ཉིན་ཤས་སྔོན་སྐུ་ལུས་མེར་སྲེག་གནང་མཁན་བུད་མེད་ནོར་ཕྱུག་ལགས་ཀྱི་ཆེད་བསྔོ་སྨོན་གནང་ཡོད་འདུག་སངས་ལས་གྱེན་དུ་གྱུར་པ་རྒྱལ་བ། དབུས་བོད་མིའི་སྒྲིག་འཛུགས་དང་བོད་མི་གནས་ཡུལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ཆེད་སྐུ་ལུས་མེར་སྲེག་བཏང་གནང་མཁན་ཚོར་རྒྱུན་དུ་ནས་གདུང་སེམས་མཉམ་སྐྱེད་དང་སྨོན་ལམ་གསོལ་འདེབས་ཀྱི་འདུ་འཛོམས་གནང་གི་ཡོད་པ་ལྟར། ད་རེས་སྤྱི་ཟླ་3་པའི་ཚེས་5་སྟེ་ཆོ་འཕྲུལ་དུས་ཆེན་ཉིན་གྱི་མཚན་མོར། བོད་མདོ་སྨད་རྔ་བ་རྫོང་སྤྲོ་ཚིགས་ཡུལ་ཚོའི་རྡོ་བ་སྡེ་བའི་བུད་མེད་ནོར་ཕྱུག་ལགས་ཀྱིས་བོད་བསྟན་སྲིད་རང་དབང་གི་ཆེད་སྐུ་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པར་དྲན་གསོ་དང་། ཁོང་གི་ནང་མི་སྤུན་མཆེད་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ཚེས་13་གྱི་ཉིན་རྒྱབ་སྨོན་ལམ་གསོལ་འདེབས་གནང་ཡོད་འདུག་བུད་མེད་ནོར་ཕྱུག་ལགས་ད་ལོ་རང་ལོ་47་ཡིན་པ་དང་། དིལ་བུ་དགོན་གྱི་ལྷ་སྡེ་མི་ནི་སྐྱབས་ཚང་གི་ཕ་ཚེ་བདག་ལགས་དང་མ་འོད་སྒྲོན་ལགས་གཉིས་ཀྱི་བུ་མོ་ཡིན་ཞིང་། ཁོང་གི་བཟའ་ཟླ་དཔའ་རྩལ་ལགས་དང་ཁོང་གཉིས་ལ་བུ་མོ་གསུམ་ཡོད་འདུག་ཁོང་ནི་རྔ་བ་རྫོང་ཁོངས་ནས་སྐུ་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་མི་གྲངས་37་པ་དེ་ཡིན་པ་དང་། རྔ་བ་རྫོང་ཁོངས་ནས་བུད་མེད་སྐུ་ལུས་མེར་སྲེག་བཏང་གནང་མཁན་བཞི་པ་དེ་ཡིན་འདུག་བོད་ནང་རྒྱ་ནག་གཞུང་གིས་དབྱེ་བའི་མཚོ་སྔོན་དང་ཀན་སུའུ། ཟི་ཁྲོན་ཞིང་ཆེན་བཅས་ཀྱི་ནང་ཡོད་པའི་བོད་རིགས་ན་གཞོན་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་གྱ་སྟོན་ཞབས་རིམ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ལ་གེགས་བར་མི་འབྱུང་ཆེད་བོད་རིགས་ན་གཞོན་དགེ་སྒྲུབ་ཚོགས་པ་ཞེས་པ་ཞིག་གསར་འཛུགས་ཀྱིས། འཕགས་མཆོག་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡིག་དྲུག་དུང་ཕྱུར་50་ལྷག་གསོག་སྒྲུབ་དང་། ཉ་རིགས་དང་སྒོ་ཕྱུགས་སེམས་ཅན་ཁྲི་ལྷག་ཚེ་ཐར་བཏང་བ་སོགས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་སྣེ་མང་ཞིག་སྤེལ་ཡོད་པ་བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་བྱུང་ཞིང་། བོད་རིགས་ན་གཞོན་དགེ་སྒྲུབ་ཚོགས་པ་ཟེར་བ་དེ་ཕྱི་ལོ་2014་ཟླ་བ་11་པའི་ཚེས་11་ཉིན་འགོ་འཛུགས་བྱས་པ་ཞིག་ཡིན་འདུག་བོད་ནས་གནས་ཚུལ་མཁོ་སྤྲོད་པ་དེས་གསུངས་ན། ཞབས་རིམ་དེ་དག་བསྒྲུབ་རྒྱུར་རྒྱ་ནག་གཞུང་གི་དམ་དྲག་ཡོད་མིན་ལ་མ་འཛེམས་པར། མ་སྐུལ་དང་བླངས་ཀྱི་ཐོག་ནས་ཁུངས་སོ་སོས་ཞབས་རིམ་དང་སེམས་ཅན་སྲོག་བླུ་ཚེ་ཐར་སོགས་ཀྱི་འགྲོ་གྲོན་ཡོངས་རྫོགས་ནར་གཏོང་གནང་བ་ལས་གཞན་ནས་ཞལ་འདེབས་བསྡུ་སློང་སོགས་གང་ཡང་བྱས་མེད་པ་རེད་འདུག་ཡང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་དང་བོད་རིགས་ཞིབ་འཇུག་ཉམས་ཞིབ་ཁང་གི་བགྲོ་གླེང་ཚོགས་འདུ་ཞིག་ཚུགས་འདུག་འདིའི་སྐོར་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཚོགས་འདུར་ཕེབས་མཁན་ཚང་མ་ལོ་ལ་དེ་ཁོང་རྣམ་པ་ཚོས་ཉམས་ཞིབ་བྱས། ཕྱི་ཟླ་3་པའི་ཚེས་13་ཉིན་གྱི་ཞོགས་པ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ལོ་རེའི་ཉིན་གཅིག་གི་བོད་དང་བོད་ཀྱི་གཞོན་སྐྱེས་ཉམས་ཞིབ་པའི་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་བ་དེའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་ནས་ཉམས་ཞིབ་པ་ཟེར་བ་དེ་ཆབ་སྲིད་པ་དང་མི་འདྲ་བར་བློ་གཟུར་གནས་ཐོག་གཏིང་ཟབ་ཞིབ་འཇུག་དང་འབྲེལ་དཔྱད་པ་བྱེད་དགོས་ཀྱི་རེད་ཅེས་བཀའ་སློབ་གནང་སོང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་གཙོས་ལས་བྱེད་ཁག་ཅིག་དང་ཆེད་མངགས་གདན་ཞུ་གནང་བའི་བོད་པའི་ཉམས་ཞིབ་པ་ཁག་ཅིག་རྒྱ་གར་གསུང་བཤད་གནང་མཁན་སྐུ་ཞབས་ཀྲིཤ་ནན་ཝར་མ་མཆོག་དང་སྐུ་ཞབས་ཨོ་པི་ཊེན་ཊན། གཞན་ཡང་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁག་ཅིག་བཅས་ལྷན་ཞུགས་ཡོད་པའི་ཉམས་ཞིབ་པའི་བགྲོ་གླེང་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་གིས་བཀའ་སློབ་གསུང་བཤད་གནང་གསལ་དུ། ཉམས་ཞིབ་པ་ཟེར་དུས་ཙམ་པ་ཀླད་པ་དཀྲུགས་བྱས་སྡིངས་ཆ་གོ་བསྡུར་བྱེད་སའི་ནང་ལ་འཛུལ་བྱས་མཉམ་ཞུགས་བྱེད་དགོས་དང་བགྲོ་གླེང་བྱེད་དགོས་དེ་ལ་དཔྱད་བསྡུར་བྱེད་དགོས་ཀྱི་ཡིན་པ་ཡིན་དུས་ཙམ་པ་དེ་མི་ཚང་མས་ཀྱི་ཡོང་ཐུབ་པའི་ཅིག་དང་ལས་སླ་པོ་ཅིག་མ་རེད་བསམ་གྱི་ཡོད། གཞན་ཡང་བགྲོ་གླེང་ཚོགས་འདུ་འདིའི་ནང་འབུམ་རམས་པ་འཇིགས་མེད་ཡེ་ཤེས་ལགས་ནས་རྒྱ་གཞུང་གིས་བོད་ནང་བཙན་དབང་འཛུགས་ཐབས་བྱས་པའི་སྐོར་དང་། འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ནས་གནམ་གཤིས་འགྱུར་ལྡོག་དང་བོད་ནང་གི་ཆུའི་སྐོར། ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ནས་སྤྱི་ཚོགས་བརྒྱུད་ལམ་དང་བོད་ཅེས་པ་སོགས་བརྗོད་གཞི་མི་འདྲ་བའི་ཐོག་གསུང་བཤད་དང་བགྲོ་གླེང་གནང་རྒྱུ་ཡིན་འདུག། དེ་རིང་གི་གསར་འགྱུར་དང་འབྲེལ་བའི་ལེ་ཚན་ཁག་ཞུས་ཚར། བོད་ཀྱི་ས་ཁུལ་མི་འདྲ་བ་མང་པོའི་ནང་ནས་རང་ལུས་མེར་སྲེག་བཏང་མཁན་137་ཙམ་བྱུང་བའི་ཁོངས་ནས། ས་ཁུལ་གཅིག་གི་ནང་ནས་མེར་སྲེག་བཏང་མཁན་མང་ཤོས་བྱུང་ཡུལ་དེ་ནི་མདོ་སྨད་རྔ་བའི་ས་ཁུལ་དེ་ཡིན་པ་རེད། མེར་སྲེག་གི་དོན་རྐྱེན་གསར་ཤོས་དེ་ཡང་རྔ་བ་སྤྲོ་ཚིགས་ཁོངས་ནས་བྱུང་ཡོད་པ་དང་། གཤམ་ལ་དཔྱད་གླེང་གི་ལེ་ཚན་ནང་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་དང་གསར་འགོད་པ་ལྕགས་མོ་མཚོ་ལགས་དབར། རྔ་པའི་ས་ཁུལ་དེ་ནས་མེ་སྲེག་གཏོང་མཁན་ཧ་ཅང་གི་མང་པོ་བྱུང་བའི་གནད་དོན་གྱི་ཐད་དཔྱད་གླེང་གནང་པ་དེ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཆེད་ལས་ཀྱི་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། ཕྱི་ཟླ་3པའི་གི་ཚེས་5དགོང་མོ་དེ་ལ་ཨ་མདོ་རྔ་པ་རྫོང་གི་སྤྲོ་ཚིགས་ཡུལ་ཚོའི་གི་རྡོ་པ་སྡེ་བའི་བུད་མེད་ནོར་ཕྱུག་ལགས་ཀྱིས་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་འདས་གྲོངས་ཕྱིན་པའི་གནས་ཚུལ་བྱུང་ཡོད་པ་རེད། ཁོང་བོད་ནང་རང་ལུས་མེར་སྲེག་གནང་མཁན་137པ་དེ་ཡིན་པ་དང་། ཨ་མདོ་རྔ་པ་ཁུལ་ནས་མེར་སྲེག་བཏང་མཁན་57པ་དེ་ཡིན་པ་རེད། དེ་ནས་ཉིན་གསུམ་གྱི་རྗེས་སུ་མདོ་སྨད་ཀིརྟི་དགོན་པའི་གི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རྔ་པ་རྫོང་གི་གཞུང་ལམ་སྟེང་དུ་གོམ་བགྲོད་གནང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བའི་གནས་ཚུལ་ཡང་བྱུང་འདུག་བོད་ནང་རང་ལུས་མེར་བསྲེགས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་དེ་ཕྱི་ལོ་2009ལོར་རྔ་པ་ཀིརྟི་དགོན་པའི་གི་དགེ་འདུན་པ་བློ་བཟང་བཀྲ་ཤིས་ལགས་ཀྱིས་འགོ་འཛུགས་གནང་ཡོད་རེད། དེ་ནས་བཟུང་སྟེ་རྔ་པ་ཁུལ་དུ་བོད་མི་གཉིས་ཀྱིས་ཉིན་གཅིག་ཏུ་མེར་སྲེག་བཏང་མཁན་ཐེངས་བདུན་བྱུང་བ་རེད། ཕྱི་ལོ་2012་གཅིག་པོའི་ནང་དུ་རྔ་པ་ཁུལ་ནས་བོད་མི་30གིས་རང་ལུས་མེར་སྲེག་བཏང་འདུག་བྱས་ཙང་མདོ་སྨད་རྔ་པ་ཁུལ་དུ་བོད་མི་རྣམས་ཀྱིས་དེ་འདྲའི་གི་བློས་བཏང་ཆེན་པོ་གི་ཐོག་ནས་མུ་མཐུད་ནས་ངོ་རྒོལ་གནང་དགོས་པ་དང་གནང་ཐུབ་པའི་རྒྱུ་མཚན་སྐོར་ལ་དཔྱད་གླེང་གི་ཆེད་དུ། ཨ་མདོའི་སྐད་གདངས་ཀྱི་རྒྱལ་ཁམས་མེ་ལོང་གི་ལེ་ཚན་གཙོ་སྐྱོང་གནང་མཁན་ལྕགས་མོ་མཚོ་ལགས་ཕེབས་ཡོད། ལྕགས་མོ་མཚོ་ལགས་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས་ཀརྨ་ལགས། ལྕགས་མོ་མཚོ་ལགས་ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ད་ཨ་མདོ་ནང་ལ་བོད་ཀྱི་ས་གནས་ཁག་གཞན་དང་མ་འདྲ་གཅིག་གི་ད་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཉེ་བའི་ཆར་ལ་ཡིན་པ་ཡིན་ན་ད་བོད་ནང་གི་རང་ལུས་མེར་སྲེག་137པ་དེ་རྔ་པ་ལ་བྱུང་བ་རེད། དེ་ནས་ཉིན་གསུམ་གྱི་རྗེས་སུ་ཡང་གྲྭ་ཕུན་ཚོགས་ཀྱིས་ངོ་རྒོལ་བྱས་པའི་གནས་ཚུལ་དེ་བྱུང་བ་རེད། ད་དེ་ཡིན་དུས་རྔ་པ་ཁུལ་གྱི་སྤྱི་བཏང་གི་གནས་སྟངས་དེ་དེ་འདྲའི་ག་རེ་ཡོད་ཡིན་ན་ལགས། ད་སྤྱིར་བཏང་གི་བོད་ས་ཡོངས་ནས་ཅིག་གནས་སྟངས་འདྲ་བོ་ཛ་དྲག་རེད། ཚང་མ་གི་ཤེས་གི་ཡོད་ནི་རེད། ད་ལྷག་པར་དུ་རྔ་བ་ཁུལ་ཡིན་ན་ད་ད་ལྟ་ཀརྨ་ལགས་གིས་གསུངས་པ་ནང་བཞིན་རེད། གོང་ནས་ད་2008གི་བོད་ནང་གི་ཅིག་ཞི་རྒོལ་ཆེན་མོ་གི་རྗེས་སུ་2009ལོ་ནས་བཟུང་ད་ལྟ་བར་དུ་ད་ཅིག་བོད་ནང་གི་རང་ལུས་མེར་སྲེག་གི་དོན་རྐྱེན་དེ་མཚམས་ཆད་མྱོང་ཡོད་མ་རེད། དེ་བཞིན་དུ་ལྷག་པར་དུ་རྔ་བ་ཁུལ་ནས་དོན་རྐྱེན་དེ་མཚམས་ཆད་མྱོང་ཡོད་མ་རེད། ད་ལྷག་པར་དུ་ད་ལོ་ཡིན་ན་ར་ཡང་ད་ལོ་གི་ལོ་གསར་བ་ནང་གི་དང་པོ་དེ་རྔ་བ་རྫོང་ནས་བྱུང་འདུག་བ། ཨོ་རེད་རེད་རེད། ད་འདི་ལ་ཅིག་སྤྱིར་བཏང་གི་རྐྱེན་རྩ་མང་པོ་ཅིག་ཡོད་ཀྱི་རེད་བསམ་གི། ད་གཙོ་བོ་དེ་ཡིན་ན་ད་སྤྱིར་བཏང་གི་འདས་པའི་ལོ་50ལྷག་གི་རིང་རྒྱ་ནག་གཞུང་གི་བོད་ས་ཡོངས་དབང་བསྒྱུར་ཡིན་ནོ་གི་ད་འདིའི་རྐྱེན་ལས་བྱུང་བ་རེད། དེ་སྨོས་མ་དགོས་པ་རེད། ལྷག་པར་དུ་ད་སྤྱི་ལོ་2008གི་ལོ་བོད་ས་ཡོངས་ནས་ཞི་བའི་ངོ་རྒོལ་ཆེན་མོ་གི་རྗེས་སུ་ཡིན་ན་ར་ད་རྔ་བ་ས་ཁུལ་ཡིན་ན་ར་ཅིག་རྔ་བ་ས་ཁུལ་གི་ས་གནས་གཞུང་ཡིན་ན་རེད། འདི་བསྐྱར་ཞིབ་ཅིག་ཡོད་མ་རེད། ལྷག་པར་དུ་རྔ་བ་ས་ཁུལ་ལ་མཚོན་ན་2008གི་ལོ་ད་སྐབས་དེ་ང་ཚོ་ཚང་མ་གི་གནས་ཚུལ་ནང་ནས་ཧ་གོ་ནོ་དེ་རེད། མི་20ཅིག་དམར་གསོད་བཏང་ནོ་གི་བེམ་པོ་རེད། དེ་མཐོང་རྒྱུ་བ་རེད། ཡིན་ན་འདི་འདྲའི་ས་ཁུལ་གཅིག་ནས་འདི་འདྲའི་གི་དོན་རྐྱེན་ཛ་དྲག་པོ་ཅིག་བྱུང་ནོ་དེ་བསྐྱར་ཞིབ་བྱེད་ཡ་དེ་ཕར་ཞོག་དེ་ལས་སྡུག་ཏུ་བཏང་། ད་ཅིག་ས་ཁུལ་དེ་ཡིན་ན་ཅིག་དམག་མི་གི་བཙན་བཟུང་འདྲ་བོ་ད་ཅིག་གཡུལ་ས་འདྲ་བོ་དེ་འདྲའི་ཞིག་གི་གྱུར་འདུག་བ། དེ་དང་ད་ལྷག་པར་དུ་དེ་མ་ནས་ད་ལོ་འདི་འགའི་རིང་ཡང་ཅིག་རྒྱ་བོད་ཕྱི་མིག་གི་ཐད་ནས་ཡིན་ན་ར་ད་ཅིག་སྤྱིར་བཏང་གི་མང་ཚོགས་ནང་ནས་ཡིན་ན་གང་ལ་གང་འཚམ་ཅིག་ཚང་མ་གི་ཧ་གོ་གི་ཡོད་ནི་རེད། དེ་ལ་ཅིག་རེ་བ་ཅིག་བཟུང་ནས་ད་ཕྱི་ལོགས་ནས་གང་གི་སྐྱབས་མགོན་རིན་པོ་ཆེ་གཙོ་ཡིན་ནོ་གི་བོད་གཞུང་གི་ངོས་ནས་ཅིག་གང་གི་རྒྱ་བོད་གྲོས་མོལ་འདི་འབད་བརྩོན་བྱེད་བཞིན་པ་འདི་ལ་ཅིག་རེ་བ་འདྲ་བོ་བཅངས་ནས་རེ་བ་ཁྱོན་ནས་མེད་པ། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ད་མི་ཚང་མ་གི་ཅིག་ཚུར་ཕེབས་པ་དེ་སྒུག་ནས་མི་རབས་ནས་མི་རབས་འགྲོ་གི་འདུག་བ། དེ་ཅིག་མེད་དུས་ད་སོ་སོ་གི་ཅིག་མི་དེ་ཚོ་ཡིན་ན་ར་མང་ཆེ་བ་གི་ད་སོ་སོ་གི་རང་གི་མི་ཐོག་འདི་བ་ནས་སྐྱབས་མགོན་རིན་པོ་ཆེ་དངོས་སུ་ཅིག་མཇལ་མ་ཐུབ་ན་ར་ངའི་ཁོར་ཡུག་དང་མི་རབས་གཞན་པ་མི་ཐོག་རྗེས་མ་ཟེར་ན་རེད། ད་ཅིག་བོད་མི་གཞན་པ་གི་ངོས་ནས་སྐྱབས་མགོན་རིན་པོ་ཆེ་གསེར་ཞལ་ཅིག་མཇལ་རྒྱུ་གི་འདི་རེ་བ་འདྲ་བོ་ཨེ་ཡོད་ལ། ད་དེ་འདྲའི་རྐྱེན་མང་བ་ཅིག་ཡིན་ས་རེད། ད་ང་ཚོ་འདི་བ་ཞིབ་འཇུག་བྱས་པ་ཡིན་པ་ཡིན་ནའི་རེད། ད་ད་ལྟ་ལྕགས་མོ་མཚོས་གསུངས་པ་ནང་བཞིན་རེད། སྤྱིར་བཏང་རྔ་བ་ཁུལ་གྱི་ད་ཅིག་ལོ་རྒྱུས་རྒྱབ་བཤིག་བརྒྱབ་པ་ཡིན་པ་ཡིན་ནའི་རེད་བ། འདི་བ་ང་ཚོ་གནས་ཚུལ་ད་ཅིག་དྲི་རྩད་བྱས་པ་ཞིབ་འཇུག་བྱས་པ་དེ་ཚོ་ནང་ལོགས་ཡིན་ན་རྔ་བ་ཁུལ་དེ་སྤྱིར་བཏང་བོད་ཀྱི་ད་ཅིག་ས་ཁུལ་ཚང་མའི་ནང་ལོགས་ལ་ད་རྒྱ་ནག་གི་ཧ་ལམ་ད་ཅིག་སྔོན་མ་གི་ད་ཅིག་བཙན་འཛུལ་བྱས་ནས་བཟུང་སྟེ་རེད་བ། རྒྱ་ནག་གི་ད་དམར་དམག་མདུན་སྐྱོད་ཟེར་ཡ་དེ་གི་གནས་ཚུལ་དེ་བ་ལས་ད་ཡིན་པ་ཡིན་ནའི་དེ་དུས་རྔ་བ་ཁུལ་ལ་ཡོང་པ་དང་། ད་དེ་ནང་བཞིན་དེ་རྗེས་ལ་རིག་གནས་གསར་བརྗེ་བྱུང་བ་དང་། ད་དེ་ནང་བཞིན་གྱི་ད་ཅིག་གི་ད་ལྟ་དམངས་གཙོ་ལས་འགུལ་ཟེར་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་འདི་བ་ང་ཚོ་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་ན་རྔ་བ་ཁུལ་ནང་ལོགས་ལ་ཧ་ལམ་ཅིག་མི་རབས་གསུམ་ཙམ་འདྲ་ཅིག་གི་རེད་བ། དེ་དུས་ཀྱི་གནས་ཚུལ་དེ་ཚོ་དངོས་སུ་མྱོང་ནས་ དེ་འདྲའི་གི་སེམས་པ་ནང་ལོགས་ལ་བཅངས་བྱས་ནས་དེ་འདྲའི་གི་ད་ཅིག་རྔ་བ་ཁུལ་གྱི་ལས་འགུལ་ད་ལྟ་ཡོང་དགོས་ཡ་གི་ད་ང་ཚོ་གོང་དུ་བཤད་པ་ནང་བཞིན་བྱས་ནས་རང་ལུས་མེར་སྲེག་ཡིན་ནས་འགོ་བཙུགས་ས་དེ་རྔ་བ་ཁུལ་ནས་འགོ་བཙུགས། 2015་གི་ཧ་ལམ་ད་ཅིག་གཞུག་གུ་བསྒྲིལ་བ་གང་མ་རེད་དེ། 2015་གི་རང་ལུས་མེར་སྲེག་དེ་རྔ་བ་ཁུལ་བྱས། ཡིན་པའི་སྒང་ལ་ད་དེ་འདྲའི་གི་ཅིག་སྔོན་མ་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དེ་འདྲའི་གི་ད་ཅིག་གཞི་རྟེན་ཅིག་ཡོད་པ་དེ་འདྲ་ཡང་ཅིག་བཤད་མཁན་དང་ཞིབ་འཇུག་བྱས་པའི་སྒང་གནས་ཚུལ་དེ་འདྲ་མཐོང་ཡག་འདུག་བ། རེད་རེད། ཏན་ཏན་རེད། སྤྱིར་བཏང་ད་བོད་ས་ཡོངས་ནས་ཅིག་ད་སྔོན་མ་གི་དམར་དམག་རྒྱང་སྐྱོད་ཀྱི་སྐབས་ཡིན་ན་རེད། དེའི་རྗེས་ནས་དམངས་གཙོ་བཅོས་བསྒྱུར་ཡིན་ན་རེད། རིག་གནས་གསར་བརྗེ་ཆེན་པོ་ཡིན་ན་རེད། ད་དེའི་རྗེས་གི་ཅིག་ལོ་ཟླ་མང་བོ་ཟིག་གི་ནང་དཀའ་ངལ་མང་བོ་ཟིག་མྱོང་ཡོད་པ་རེད། ལྷག་པར་དུ་ད་ཀརྨ་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་གོང་ནས་རྔ་བ་ཁུལ་ཡིན་ན་ད་སྤྱིར་བཏང་གི་རྔ་བ་ཁུལ་དང་རྔ་བ་རྫོང་གཉིས་ཀ་ཡང་ལོགས་ཀ་ར། ད་ད་ལྟ་རྔ་བ་ཁུལ་ཡིན་ན་སྤྱིར་བཏང་གི་རྔ་བ་བོད་རིགས་དང་ཆའང་རིགས་རང་སྐྱོང་ཁུལ་དུ་ལབ་གི་འདུག་ད་ཡིན་ཨང་དེ་སྔ་ཡོང་ན་ཡང་ཅིག་བོད་གི་ཅིག་བོད་ཡིན་ན་ད་ཅི་ཡིན་ན་རྫོང་ཁག་13་དུ་འགྲོ་ཟིག་ར། དེ་ནང་གི་མང་ཆེ་བ་ད་བོད་ར། འོ་ད་འདི་འདྲའི་ཟིག་ཡིན་ན་ད་དེའི་མང་ཆེ་བ་ད་རྔ་བ་རྫོང་ཡིན་ན་རེད། མཛོད་དགེ་རྫོང་ཡིན་ན་རེད། ད་ཚང་མ་གི་ཅིག་ད་གོང་ནས་གསུངས་པ་ནང་བཞིན་ཅིག་དམར་དམག་རྒྱང་སྐྱོད་རེད། ད་དེའི་རྗེས་གི་དམངས་གཙོའི་ལས་འགུལ་རེད། ཚང་མ་བོད་པ་སྤྱི་ཚོགས་ནང་གི་ཡང་ནང་སྒོས་སུ་དམིགས་བསལ་གི་དཀའ་སྡུག་མང་པོ་ཅིག་ཡོང་རེད། དེའི་སྐོར་ལ་སྔོན་མ་ཀིརྟི་བྱེས་པ་གྲྭ་ཚང་གི་ངོས་ནས་ཡང་མི་རབས་གསུམ་གི་རྨ་ཁ་ཟེར་དེ་འདྲའི་ཅིག་དེབ་ཅིག་བཏོན་ནས་ད་དེའི་ནང་ནས་གསལ་བོ་ཅིག་ལབ་ཡོད་རེད། ཨོ་དེ་འདྲའི་ དེ་ད་སོང་ཙང་དེ་སྤྱིར་བཏང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་རྔ་བ་ཁུལ་ལ་སྤྱིར་བཏང་གི་ད་ཅིག་རྫོང་ཁག་13་ད་རྒྱ་ནག་གི་ད་ལྟ་ཆ་བགོས་བྱས་བྱས་པ་གཞི་བཟུང་བྱས་ན་རེད་བ། རྔ་བ་ཁུལ་ལ་ད་དེ་ནང་ནས་ཅིག་བོད་ཡིག་གི་ད་ཅིག་རྫོང་ཁག་ད་ང་ཚོ་འདི་བ་རྩད་གཅོད་བྱས་ཡིན་པའི་སྒང་ད་ད་ལྟ་ལས་འགུལ་འདི་ཚོ་རང་ལུས་མེར་སྲེག་རེད། ངོ་རྒོལ་བྱེད་ཡ་འདི་ཚོ་རེད། ཨ་ནི་བོད་མི་གི་ཅིག་ལ་རྒྱ་རེད། རིག་གཞུང་གི་བསམ་བློ་བཏང་ཡ་འདི་ཚོ་མང་ཆེ་བ་ད་ཅིག་གི་རྔ་བ་གི་རྫོང་ཁག་13་ནང་ནས་ད་བོད་རིགས་གཙོ་བོ་བྱས་བསྡད་ཡ་གི་རྫོང་ཁག་ལྔ། ད་དེ་ནང་ནས་ཨ་ནི་ད་ལྟ་རྔ་བ་རྫོང་དང་མཛོད་དགེ་རྫོང་ད་དེ་ཚོའི་གི་རྫོང་ཁག་དེ་ཚོ་ནང་ལོགས་ལ་ཅིག་ཡིན་པའི་དེ་འདྲས་ཡང་འགྲེལ་བརྗོད་བྱེད་མཁན་འདུག་བ། རེད་རེད། ཏག་ཏག་རེད། ད་དེ་ཕལ་ཆེར་ཅིག་མི་གྲངས་ཀྱི་ཆ་ར་ནི་ཡང་ཅིག་རིག་གནས་སློབ་གསོ་ཟེར་ན་རེད། ད་སྤྱིར་བཏང་གི་ཅིག་དགོན་པ་གི་མང་ཉུང་ར་ད་འདི་ཚང་མ་རག་ལས་ཡོད་ཀྱི་རེད་བསམ་གི། ཀརྨ་ལགས་གསུངས་པ་ནང་བཞིན་རེད། རྔ་བ་ཁུལ་གི་ནང་ན་རྫོང་ཁག་13་རེད། དེའི་ནང་ནས་ད་གཙོ་བོ་རྔ་བ་རྫོང་རེད། མཛོད་དགེ་རྫོང་། ཁྱུང་མཆུ་རྫོང་འདི་འདྲའི་གཙོ་བོ་ཁ་ཤས་ཅིག་འདུག་བ། དེ་ནང་གི་ད་རྔ་བ་རྫོང་ཡིན་ན་བོད་རིགས་ཀྱི་ནང་གི་ར་མི་གྲངས་མང་ཤོས་རེད། ཧ་ལམ་རྔ་བ་རྫོང་རང་ང་བོད་རིགས་ཁྲི་བདུན་དེ་མོ་ཟིག་ཡོད་ས་རེད། བོད་རིགས་དེ་བཞིན་དུ་ད་ཅིག་མཛོད་དགེ་རྫོང་ར་རྔ་བ་རྫོང་གཉིས་ཀ་ད་མི་གྲངས་ཧ་ལམ་ཅིག་འདྲ་མཉམ་འདྲ་བོ་རེད། དེ་ནས་ཁྱུང་མཆུ་རྫོང་ཡིན་ན་རེད། ཡང་མི་གྲངས་ཁྲི་བཞི་དེ་འདྲ་ཅིག་ར། ད་ཡིན་ན་དེ་མ་ཟད་ད་རྔ་བ་རྫོང་དེའི་ནང་གི་རྔ་བ་རྫོང་བ་ཡིན་ན་ད་རྫོང་ཁག་དེ་འདྲ་ཡིན་ན་དེའི་ནང་ནས་དགོན་པ་ཧ་ཅང་མང་པོ་ཅིག་འདུག་ད་ལྟ་ཡིན་ན་དགོན་པ་40་དེ་འདྲ་ཅིག་འདུག་ཨོ་ཡོད་ས་རེད། ཡོད་ས་རེད། 40་ལྷག་ཅིག་སྤྱི་ཡོངས་ཀྱི་ད་ཅིག་རྔ་བ་ཁུལ་གྱི་ནང་ནས་མཚོན་ན་རྔ་བ་རྫོང་གི་ནང་ནས་མང་ཤོས་འདྲ་བོ་ཡིན་ས་རེད། ཡིན་ས་རེད། ཡིན་ས་རེད། ད་ལྟ་གསན་གཟིགས་གནང་མཁན་ཚོ་ད་ལྟ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་ནི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡོད། ལེ་ཚན་དེ་མུ་མཐུད་ནས་གསན་མཁན་རྣམ་པ་ཚོ་ལ་ཕུལ་གི་ཡིན། ད་ལྕམ་སྐུ་ཞབས་ངས་ཐེངས་གཅིག་ཞུ་བ་ཡིན། ད་ལྟ་ཁྱེད་རང་རོབ་ཙམ་གསུངས་པ་ནང་བཞིན་བྱས་ནས་ད་རྔ་བ་ཁུལ་དང་ལྷག་དོན་དུ་རྔ་བ་རྫོང་གི་ཁྱབ་ཁོངས་ལ་ད་དགོན་སྡེ་ཁག་ཧ་ལམ་ད་ཅིག་ཆོས་ཀྱི་བྱེད་སྒོ་སྤེལ་ས་དེ་འདྲའི་ས་གནས་ཁག་40་ཙམ་ཡོད་ས་རེད་བ། དེ་ཚོའི་ནང་ལོགས་ལ་ཅིག་ང་ཚོའི་འདི་བ་ཅིག་གནས་ཚུལ་ཞིབ་འཇུག་བྱས་པ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ད་བོད་ཀྱི་ས་ཁུལ་ཁག་དང་ལྷག་དོན་དུ་རྔ་བ་དང་རྔ་བ་ཁུལ་དེ་ནང་བཞིན་རྔ་བ་རྫོང་གི་ནང་ལོགས་ལ་ཡིན་པ་ཡིན་ནའི་ད་བོད་མི་ཚོ་གིས་ཅིག་སོ་སོའི་སྐད་ཡིག་སོ་སོའི་མི་རིགས་ཀྱི་ལ་རྒྱ་ཨ་ནི་རིག་གཞུང་ཆོས་དེ་འདྲས་ཀྱི་ད་ཅིག་ཁོག་ལ་བསམ་བློ་བཏང་ཐུབ་མཁན་གྱི་ད་ཅིག་བོད་མི་གི་ལ་རྒྱ་དེ་ཤུགས་ཆེ་ས་དེ་ཅིག་དགོན་པ་ཁག་ནས་ཡོང་གི་ཡོད་པ་དེ་འདྲས་ད་ཅིག་ཡང་འགྲེལ་བརྗོད་བྱེད་མཁན་དེ་འདྲས་མང་པོ་ཡོང་གི་འདུག་བ་ལ། རེད་རེད། ད་ག་རང་རེད། མང་ཆེ་བ་ད་སྤྱིར་བཏང་བོད་ཀྱི་ཅིག་རིག་གནས་ཀྱི་ཡོང་ས་ད་གཙོ་བོ་བོད་ཀྱི་ཅིག་རིག་གནས་ཀྱི་སྲོལ་རྒྱུན་རེད། བོད་ཀྱི་ཅིག་གོམས་གཤིས་རེད། ཆི་ཟིག་ཡིན་ན་ཡོང་ས་གཙོ་བོ་དགོན་སྡེ་ར། དེ་ཡིན་ད་ཚོ་ད་བོད་ཀྱི་ཅིག་དེང་རབས་ཀྱི་ཉེ་རབས་ཀྱི་ལོ་རྒྱུས་ནང་མ་གཏོགས་མང་ཆེ་བ་ཅིག་གཞུང་སློབ་གྲྭ་གི་སློབ་གྲྭ་ཟིག་ད་ལྟ་བར་གི་འདི་གི་ཚུགས་ནི་དེ་ཡོད་ན་མང་ཆེ་བ་ཅིག་རིག་གནས་ཀྱི་སློབ་གསོ་ར་འདི་ཡོང་ས་དགོན་སྡེ་རེད། དེ་ཡིན་དུས་དེ་ནང་བཞིན་རྔ་བ་རྫོང་ཡིན་ན་ར་རྔ་བ་རྫོང་དེ་ཧ་ལམ་ད་ལྟ་ཡིན་ན་ར་དགོན་པ་40་དེ་འདྲ་ཅིག་ཡོད་ས་རེད། ད་དེ་མ་འདྲ་བ་ཅིག་ཡང་ཅིག་དགོན་པ་དེ་ནང་ནས་ར་ད་དགེ་ལུགས་པ་གཙོ་ཡིན་ནོ་གི་གྲུབ་མཐའ་མང་པོ་ཅིག་མཉམ་དུ་འདུས་འདུག་བ། ས་སྐྱ་རེད། ཇོ་ནང་རེད། ཨ་ནི་ཁ་ཆེ་གི་དགོན་པ་ཅིག་ར་འདུག་དེ་འདྲ་ཅིག་གོ་ཡ་དེ་ནས་ཁྱེད་ཚོ་ཡང་དེ་ཅིག་གོ་ཡ་འདུག་སྤྱིར་བཏང་གི་ད་ཅིག་རྔ་བ་ཁུལ་ལ་ད་སྔོན་མ་གི་ལོ་རྒྱུས་ད་ཅིག་ང་ཚོས་བཤད་པ་ནང་བཞིན་རེད་བ། དེ་བྱེད་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་སྤྱིར་བཏང་གི་རྔ་བ་ཁུལ་ལ་ད་ཅིག་ཕྱོགས་གཅིག་ནས་ད་ལྟ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་ཡ་དེ་ད་1998་དེ་བ་ཅིག་ད་རྔ་བ་ཁུལ་ལ་འགོ་བཙུགས་པ་རེད། འགོ་བཙུགས་ནས་ཨ་ནི་དགོན་པ་ཐོག་དམ་དྲག་བྱེད་ཡ་རོགས་དེ་འདྲས་དང་ལྷག་དོན་དུ་ས་གནས་ཀྱི་འགོ་ཁྲིད་འདི་ཚོ་ཡིན་ནའི་ད་ད་ལྟ་ཧ་ལམ་ད་ཅིག་རྔ་བ་ཁུལ་དང་ལྷག་དོན་དུ་ད་ཅིག་ཟི་ཁྲོན་ཁུལ་གྱི་ད་འགོ་ཁྲིད་གཅིག་གིས་ཧ་ལམ་2007་ནས་12་བར་དུ་ཨ་ནི་ད་ལྟ་ཅིག་སྤྱིར་བཏང་གི་བོད་པ་ཚོ་གི་ཡིན་པ་ཡིན་ན་ཧ་ལམ་ད་ཅིག་བདུད་རྒྱལ་ཟེར་མིང་འདོགས་དེ་འདྲ་བཏགས་ཀྱི་ཡོད་རེད་ཟེར། ཁོ་རང་འདྲ་པོ་ཡིན་པ་ཡིན་ནའི་དེ་དུས་དངོས་གནས་རང་གི་དགོན་པ་ཁག་དམ་དྲག་དང་ལྷག་དོན་ཡིན་ནའི་ཅིག་དགོན་པ་ཁག་གི་མགོན་ཁང་དེ་ཚོ་ནང་ལོགས་ལ་ཨེ་ནི་ཅིག་མཆོད་པ་ཕུལ་ཡ་གི་གྲི་དང་མདུང་དེ་ཚོ་ཡིན་པ་ཡིན་ནའི་ཨེ་ནི་དཔེ་ཀླད་རྙིང་གི་ལས་ཀ་རེད་ཟེར་བ་དེ་འདྲས་བྱས་བྱས་ཤུགས་ཆེན་པོ་ཞེ་པོ་བྱུང་བས། དེ་འདྲས་ཀྱི་ཡང་ཅིག་དཔོན་རིགས་དང་ཨེ་ནི་ས་གནས་ཀྱི་ཅིག་ལས་བྱེད་དང་དེ་འདྲས་ཀྱི་ཐོག་ནས་ཡང་གནས་ཚུལ་དེ་འདྲས་བྱུང་ཡོད་ཟེར་བ། རེད་རེད། ཏག་ཏག་རེད། ད་སྤྱིར་བཏང་གི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་སི་ཁྲོན་གི་རེད། མཚོ་སྔོན་གི་རེད། ད་ད་ལྟ་གི་བོད་རང་སྐྱོང་ལྗོངས་ཀན་སུའུ་ཡིན་ན་བོད་ཀྱི་ས་ཁུལ་མང་བོ་ཅིག་ན་སྤེལ་གི་ཡོད་རེད། ད་ཡིན་ན་ར་དེའི་ནང་གི་ཚབས་ཆེ་ཤོས་དེ་རྔ་བ་ཡིན་པ་དང་། དེ་བཞིན་དུ་ད་ལྟ་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་ད་དཔེ་བཞག་ན་ཅིག་དཔོན་པོ་དེ་ཚོ་ཅིག་དགོན་པ་གི་ཅིག་གནས་སྟངས་ར་གོམས་སྲོལ་དེ་མ་ཤེས་པ་རེད་བ། མགོན་ཁང་ལ་དེའི་ནང་ན་མེ་མདའ་ད་དེ་ཡོད་བ། དེ་ཡང་དྲག་ཆས་འཇིགས་སྐུལ་གི་དེ་སྦྱར་ནས། ད་དེ་ད་སྤྱིར་བཏང་ཏན་ཏན་ཅིག་ས་གནས་གི་དཔོན་པོ་དེ་ཚོ་ཅིག་ས་གནས་གི་ཡུལ་སྲོལ་གོམས་གཤིས་ར་བོད་མི་རིགས་གི་ཅིག་རིག་གནས་ར་དེ་མ་ཤེས་པ་ཏན་ཏན་འབྲེལ་བ་ཡོད་ཀྱི་རེད་བསམ་གི། དེ་བཞིན་དུ་ན་དཔེ་བཞག་ན་ཅིག་མཚོ་སྔོན་ཡིན་ན་རེད། ཀན་སུའུ་ཡིན་ན་རེད། དེ་འདྲའི་ཡང་ཅིག་བྱུང་ནོ་གི་དོན་དག་འདྲ་བོ་དེ་འདྲའི་ཞེ་དྲག་གོ་ཡ་མི་འདུག་བ། དེ་ག་རེ་ཟེར་ན་ས་གནས་གི་རྒྱ་ཡིན་ན་ར་ཡང་ས་གནས་གི་ཅིག་རིག་གནས་ད་དེ་ཅིག་དོ་སྣང་བྱེད་མི་བྱེད། ཅིག་རྒྱུས་ཡོད་མེད་དེ་ད་ཏན་ཏན་རག་ལས་གི་རེད་བསམ་གི། ཨོ་ལགས་སོ། ལྕམ་ལགས། ད་ང་ཚོ་དུས་ཚོད་ཐོག་ནས་ཡང་ང་ཚོ་དུས་ཚོད་འདི་འདྲ་བཞག་དགོས་ཀྱི་འདུག་ད་རིང་ང་ཚོ་ད་ཅིག་གི་རྔ་བ་ཁུལ་དང་ལྷག་དོན་དུ་རྔ་བ་ཁུལ་ནང་ད་ཅིག་བོད་ཀྱི་ས་ཁུལ་གཞན་དག་དང་མ་འདྲ་བ་གཅིག་གི་ཨེ་ནི་ད་ལྟ་ལས་འགུལ་མང་པོ་འབྱུང་གི་ཡོད་རེད། ལྷག་དོན་དུ་རང་ལུས་མེར་སྲེག་ཟེར་མཁན་དེ་སོ་སོ་གི་ད་གཅེས་པའི་སྲོག་དེ་བློས་བཏང་བྱས་ནས་ཨེ་ནི་ལས་འགུལ་སྤེལ་ཡ་དེ་འགོ་བཙུགས་ས་དེ་རྔ་བ་ནས་འགོ་བཙུགས་ཀྱི་རེད། 2015་ལོ་གི་དོན་རྐྱེན་དང་པོ་དེ་རྔ་བ་ཁུལ་ལ་བྱུང་བ་རེད། དེ་བྱེད་དུས་ད་རྔ་བ་ཁུལ་ནང་སྤྱིར་བཏང་གནས་སྟངས་ག་རེ་ཡིན་མིན་དེ་ང་ཚོ་ཨེ་ནི་ཞིབ་འཇུག་གནང་བ་རེད། ཨེ་ནི་དེ་ནས་གསན་མཁན་རྣམ་པ་ཚོ་དང་ལྷག་དོན་དུ་ད་ལས་རིམ་གཟིགས་མཁན་རྣམ་པ་ཚོ་ང་ཚོའི་གི་ལས་རིམ་འདི་གསན་པ་ཐུགས་རྗེ་ཆེ། ཨེ་ནི་ལྕམ་སྐུ་ཚོ་ང་ཚོ་ལས་རིམ་འདི་ནང་ཞུགས་པ་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བརྙན་འཕྲིན་ལས་རིམ་གྱི་མཇུག་བསྡོམས་མ་ཞུས་གོང་བོད་མིའི་གཞས་པ་ཁག་ཅིག་ནས་བཏང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོར་བསྟོད་གླུ་ཞེས་པ་དེར་གཟིགས་རོགས་གནང་། ལྷན་རྒྱས་ཚོས་ང་ཚོའི་བརྙན་འཕྲིན་གྱི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།